རྡོར་སྒང་གསུམ་ཟེར་ནས། དེ་ག་བོད་ལ་ཡ་ད་ཆུང་ཆུང་སྒང་ནས་རྡོ་རྗེ་གླིང་སྐྱིད་པོ་ཡོད་རེད་ཟེར་རོ། ཀ་བློན་སྦུག་སྐྱིད་པོ་ཡོད་རེད་ཟེར་རོ། ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད་ཟེར་སོང་། ཀ་བློན་སྦུག་ཏུ་རྡོ་རྗེ་གླིང་ཟེར་ལབ་དུས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་ཨ་ནི་འབྲས་ལྗོངས་ཀ་རྡོར་སྒང་གསུམ་ཟེར་ལབ་དུས་ཞེ་པོ་ཅིག་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་དེ་ཙང་ཨ་ནི་ཁྱེད་རང་ཚོ་དེ་ཀ་རྡོར་སྒང་གསུམ་གྱི་ཐོག་ནས་ཁྱེད་རང་འདུག་སེ་བརྟན་བཞུགས་གནང་བྱས་འདུག་སེ་རེད། ད་ག་ནང་བཞིན་ང་རང་ཚོའི་བོད་ཀྱི་ད་ཅིག་ཆོལ་ཁ་སོ་སོ་ཁོངས་ཀྱི་ཁྱེད་རང་ཚོ་དེ་ཨ་ནི་བརྟན་བཞུགས་གནང་བྱས་འདུག་སེ་རེད། ཁྱེད་རང་ཚོ་དམ་ཚིག་ལྡན་པ་རེད། ཨ་ནི་ང་དེ་མི་སྤྱིར་ད་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་ལ་ཅིག་ད་ཕན་ཐོགས་བྱེད་ཡ་ཅིག་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་ལབ་མཁན་ཅིག་ཡིན་དུས་ཙང་ནས་འགྲོ་བ་མཆིས་སོ་ཅོག་འགྲོ་བ་ཡིན་ནོ་ཅོག་ཚང་མ་ལོག་ལ་ཅིག་དངོས་དང་བརྒྱུད་པའི་སྒོ་ནས་ག་རེ་ཕན་ཐོགས་བྱེད་ཐུབ་པ་ཅིག་བྱེད་ཀྱི་རེད་པ། ཡང་སྒོས་ད་སོ་སོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་དུས་དེ་ད་བོད་གངས་ཅན་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་རེ་བ་བརྒྱབ་པ་ནང་བཞིན་ངའི་ངོས་ནས་ཡིན་ནའི་ཅིག་ལོ་བརྒྱ་ཕྲག་བརྒྱ་སྐོར་བོད་ཀྱི་བསྡད་ཐུབ་ཡ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད། དེ་ང་སྨོན་ལམ་རྒྱག་གི་ཡིན་ཟེར་སོང་། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚན་རིག་གི་འགྲོ་སྟངས་འདི་རྩ་ཆེན་པོ་བྱས་ནས་དད་པ་བྱེད་དགོས་པ་མ་རེད། བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ད་འགྲོ་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བརྟག་དཔྱད་བྱས་ནས་གཏན་ལ་ཕབ་བཞག་པ་འདི་ཡིན་དུས་ཚན་རིག་པ་མཉམ་དུ་ལ་ཏག་ཏག་འགྲོ་ཐུབ་ངེས་ཤིག་ཆགས་ཀྱི་འདུག་པ། ད་དེ་འདྲའི་གི་ད་ཆོས་བརྒྱུད་དངོས་གནས་ཅིག་གི་ད་རྩ་ཆེན་པོ་ཕན་ཐོགས་ཡོད་བསྡད་པ། བཤད་ན་བཤད་རྒྱུ་ཡོད་བསྡད་པ། གཞི་ཡི་གནས་ཚུལ་འགྲེལ་བཤད་རྒྱག་ན་བཤད་རྒྱུ་ཡོད་བསྡད་པ། དེ་གཞི་དེ་དང་འབྲེལ་བའི་གཞི་ཡི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཧ་ལས་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་གིས་ཅིག་བོད་ཀྱི་ད་རིག་གཞུང་སྤྱི་དང་ལྷག་པར་ང་ཚོ་བོད་པའི་སྐད་ཡིག་དེ་ཚོ་ལ་དཔེ་དོ་སྣང་བྱེད་ཀྱི་ཡོད། དཔེ་བདག་པོ་རྒྱག་གི་ཡིན་ཟེར་ནས་དེ་གི་ཡིག་ཅིག་འདུག་ད་རེས་ཤ་ཡག་པོ་རེད་ཤེས་སོང་ང་། དེ་རིང་ཁྱེད་ཚོ་བོད་པ་མེད་མཁན་དེ་འདྲ་གིས་དེ་གི་བཤད་པ་ནང་བཞིན་རེད། གང་ལྟར་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ལ་ཡང་དོ་སྣང་སླེབས་ཡོང་དུས་བོད་སྐད་ཀྱི་ཐོག་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ད་སོ་སོའི་སྐད་ཡིག་རེད། ད་དེའི་ཆ་ནས་ཡིན་ནའི་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་པ། བདག་པོ་རྒྱབ་ནས་རྒྱབ་རིན་ཡོད་བསྡད་པ་ཅིག་དང་། ཅིག་གིས་བོད་སྐད་དེ་ཡག་པོ་ཅིག་བདག་པོ་རྒྱབ་དོན་དག་ཡག་པོ་ཅིག་ཤེས་པ་བྱུང་ན་འཛམ་བུ་གླིང་འདི་སྒང་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོད་རེད། དེ་སོང་ཨ་ཏན་ད་ཡིན་ཤེས་མཁན་མི་འདུག་ཐུགས་རྗེ་ཆེ། ཕ་གིའི་ས་གནས་ནས་ཡང་ད་རེས་བརྟན་བཞུགས་དང་འབྲེལ་ནས་མི་ག་ཚོད་འདྲ་ཞིག་ཕེབས་ཡོད་ན། ད་ལྟ་ང་ཚོ་ས་གནས་ཀ་ཐོག་སྒང་གསུམ་དང་ར་ཝང་ལ་ནས་མི་ཁྱོན་བསྡོམས་ནས་178འདུག་ལགས། 178ཕེབས་ཤག་སྐྱབས་མགོན་རིན་པོ་ཆེ་ང་ཚོ་གཙོ་བོ་ཡར་འབོད་ཚན་དམིགས་བསལ་ཕུལ་ཡ་འབྱོར་བ། འདི་ནང་ལ་སྒྲོལ་དཀར་གྱི་སྐུ། ད་ལོ་སྒྲོལ་དཀར་ཆོས་སྒར་བ་འདི་ཆོས་སྒྲོལ་དཀར་སྐུ་ཅིག་བྱས། ད་ག་ནང་བཞིན་པཎ་གྲུབ་17གྱི་ཐང་ག་ཅིག་བྱས། ཨ་ནི་གལ་ཆེ་ཤོས་དེ་ང་ཚོ་དམ་ཡིག་ཅིག་ཡོད། ང་ཚོ་ཀ་ཐོག་སྒང་གསུམ་དང་ར་ཝང་ལ་མི་མང་ཐོག་ནས་ད་ད་ལྟ་བར་དུ་ང་ཚོ་སྐད་ཡིག་ཐོག་ལ་ག་ལ་གང་འཚམ་ཅིག་འཐུས་ཤོར་འགྲོ་ཤག་ཡིན་ནའི་མ་འོངས་པ་ལ་ང་ཚོ་སོ་སོ་འཇོན་ཚོད་དཔག་ཚོད་ཀྱིས་ཧུར་ཐག་འབད་ཐག་བྱས་ནས་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ལ་གི་དམ་བཅའ་ཅིག་ཡོད་རེད། འདི་དམ་ཡིག་དེ་ཡར་ཕུལ་ཡོད་རེད་ཞུ་ཡ་ཡིན། ད་མདོ་སྨད་ཚོགས་པའི་ངོས་ནས་ཆ་བཞག་པ་ཡིན་ན་ད་ལྟ་ཕལ་ཆེར་ས་གནས་31ཡར་མར་ཅིག་ཡོང་ཡོད་རེད། འོ་དེ་ས་གནས་གང་ས་ནས་ཡོང་རེད། དེའི་ནང་ལ་ཡ་ད་རྒྱུན་ལས་ད་ཁོ་རང་ས་གནས་ས་གནས་ཀྱི་ཚོགས་གཙོ་རྣམ་པ་ཆོ་ར་དེར་ང་ཚོ་དེ་ལས་ཀ་བྱས་ནས་བསྐོར་རེད་བ། འོ་དེ་རེད་ཤག་ད་ད་ནི་གཙོ་བོ་དེ་ཡོང་བ་དེ་ད་སྐྱབས་མགོན་རིན་པོ་ཆེ་ད་ལོ་རྗེས་མ་ཁོང་དགུང་སྐག་ལ་འཁེལ་ཡོད་དུས། འོ་དེའི་ཐོག་ལ་སྔོན་མ་ཡ་མདོ་སྨད་དམིགས་བསལ་ཚོགས་ཆེན་གྱི་དང་གྲོས་ཆོད་ཅིག་བཞག་ཡོད་རེད་བ། གྲོས་ཆོད་དེ་ཡ་ཁོང་གི་དགུང་སྐག་གི་སྔོན་ལ་ཡ་ང་ཚོ་ཡིན་གཅིག་མིན་གཅིག་གི་དགུང་སྐག་གི་ད་ཚེར་མ་ཕྲ་མོ་ཙམ་ཡང་མི་བཞེས་པའི་ཆེད་ལ་ཡ་བརྟན་བཞུགས་བསྟན་པར་ཅིག་གནང་དགོས་ཀྱི་ཡོད་རེད་བ། འོ་འདི་བྱས་བྱས་ད་ད་ལྟ་ང་ཚོ་ཆོལ་ཁ་གསུམ་འཛིན་ན་ད་དབུས་གཙང་ཨ་ནི་ད་ག་ནང་བཞིན་གྱི་ཡ་རྡ་ས་ལ་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁ། འོ་དེ་ང་ཚོ་མཉམ་རུབ་དང་དེ་དང་མཉམ་དུ་རང་དབང་ལ་ཀ་རྡོར་སྒང་གསུམ་ལ་སོགས་ཡོད་རེད། འོ་དེ་བྱས་བྱས་ང་ཚོ་མཉམ་དུ་བྱས་རེད་བ་ལགས། ད་ང་ཚོ་དེ་གར་ས་དེ་ཆོལ་ཁ་གསུམ་ངོས་ནས་ག་རེ་བྱས་ཡོད་རེད་ཟེར་ན། སྟོན་པ་ཐུགས་རྗེ་ཅན་གྱི་སྐུ་འདྲ་13། ད་ག་ནང་བཞིན་གྱི་སྐུ་གསུང་ཐུགས་རྟེན་གཙོ་བོ་དེ་རེད་ལགས། ད་ལྟ་ང་ཚོ་གོ་སྒྲིག་ཚོགས་ཆུང་གི་ཟེར་ན་དེའི་ངོས་ནས་ང་ཚོས་ད་ཅིག་གཙོ་བོ་ནང་གཙོ་བོ་དེ་དེ་རེད་བ། ད་ང་ཚོས་ཅིག་ག་རེ་ཡིན་ན་རྡོག་རྩ་གཅིག་སྒྲིལ། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ། མི་མང་རྡོག་རྩ་གཅིག་སྒྲིལ། དེའི་ཐོག་ལ་ཡང་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དེའི་སྒང་ནས་ཡར་རིན་པོ་ཆེ་ལ་ཡང་ང་ཚོས་དམ་འབུལ་འདྲ་བོ་ཞུས་ཡོད་རེད། ངའི་མིང་ལ་ཨུ་རྒྱན་ཚེ་རིང་ཟེར་གྱི་ཡོད། ང་བལ་ཡུལ་ཧོ་ཊེལ་ཀླུ་མཚོ་ཟེར་མཁན་དེ་ནས་ཡིན། ང་མ་གཞི་རྒྱལ་བ་རིན་པོ་ཆེ་གི་སྔས་མ་ཞལ་ཚུགས་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་གནང་སོང་། ཁྱོད་ད་ཁྱོད་ལོ་ག་ཚོད་སླེབས་སོང་གོ་ག་ཚོད་སོང་། ང་སྔས་མ་བདེ་འཇགས་ལས་ཁུངས་ཕྱག་ལས་མང་པོ་ཞུས་བསྡད་པ་རེད། སྐུ་སྲུང་ཞབས་ཞུས་ནས་གཞུག་གུ་ལ་ཨ་ནི་འཚོ་བ་རང་འཚོ་བྱས་ནས་བལ་ཡུལ་ལ་ཚོང་བརྒྱབ་བྱས་ནས་བསྡད་ནས་ད་རིང་དེ་བརྟན་བཞུགས་ལ་བཅར་བ་ཡིན། ང་དང་ངའི་སྐྱེ་དམན་གཉིས་ཤིག་ཡོང་བ་ཞིག་སྟེ་ང་གཉིས་བརྟན་བཞུགས་ལ། ང་ད་ནི་ཀཐ་མན་ཌུ་ནས་ཡོང་བ་ཡིན། ཐུབ་བསྟན་དཔལ་འབྱོར་ཡིན། ཐུབ་བསྟན་དཔལ་འབྱོར། མདོ་སྟོད་ཡིན། སྨོན་ལམ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་135་བརྟན་པ་ཤོག་ད་བོད་ལ་བསྡད་མཁན་དེ་གས་བོད་མང་ཆེ་དེ་གཞིས་བྱེས་བོད་མི་དེ་གས་དེ་བོད་ལ་བསྡད་ཡོད་རེད། དེ་གས་ལ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཐུབ་ན་བསམ་དེ་རེ་བ་དེ་གས་ཡོད། ཚོ་དཔེ་སྐྱིད་པོ་བྱུང་སོང་། དཔེ་ང་ཧང་དཔེ་མ་སྲིད་སེམས་སྐྱིད་པོ་དང་དཔེ་དང་དེ་ཉིན་ལ་ང་ན་ཚ་དེ་ན་བསྡད་ཡོད། ན་ཚ་ཀན་སར་རེད་དེ། ཨ་ནི་ཀན་སར་ད་དྲག་ཡ་དེ་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡག་པོ་བྱས་བྱས་ཏེ་དྲག་སོང་། ད་མདོ་དེ་ཡིན་ནས་ཁོང་རང་གི་བཀའ་དྲིན་གྱི་བརྟེན་ནས་ད་ང་ད་ཡག་པོ་དྲག་པ་རེད། ང་དེ་ད་ནི་འདི་བཅར་ཐུབ་པ་དེ་དཔེ་འཚོ་བ་མི་ལུས་གསར་པ་ཞིག་ཐོབ་པ་བཟོ་ཞིག་དེ་བྱུང་སོང་། ཡིན་ལགས། ང་བསོད་ནམས་དང་ནི་རང་ངའི་མིང་ལ་ཟླ་བ་བུ་ཁྲིད་ལབ་ཀྱི་ཡོད། ལགས། ང་དཔེ་ཚ་དགའ་བོ་སྐྱིད་པོ་རོ་བྱུང་སོང་ར། ང་སྔོན་མ་ནས་བསམ་སྡོད་ཁ་སང་ད་དེ་ལ་བརྟན་བཞུགས་ཡོད་རེད་ལབ་ནི་གོ་བ་ཙམ་གྱིས་མེད་དཔེ་དགའ་བོ་བྱུང་སོང་ར། ཨ་ནི་ང་རག་གི་ཡོད་མེད་བསམ་སོང་། ང་ཁ་ཅིག་ལུ་དྷི་ཡ་ན་འགྲོ་ཡ་གི་གོ་སྐབས་དེ་དུས་ཚོད་འདྲ་བོ་ཞིག་འཁེལ་གྱི་ཡོད་ར། ང་ད་ནི་ལུ་དྷི་ཡ་ན་ནས་ཡར་སླེབས་ཡིན་དང་པོ། ད་རྣམ་པ་ཚོ་གིས་ད་ལྟ་ཀ་རྡོར་སྒང་གསུམ་གྱི་དང་ཨ་ནི་ཨ་ད་ར་ཝང་ལ་དེ་གའི་ཚང་མ་ངོས་ནས་ད་གོང་ས་མཆོག་ལ་ཡ་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་གི་ཡིན་ལབ་ནས་ཡ་དམ་བཅའ་ཕུལ་ཡོད་རེད་བ། གོང་ས་མཆོག་གིས་མ་ད་འདུག་གནང་ན་ཡག་པོ་འདུག་ལབ་ནས་བཀའ་སློབ་ཕེབས་སོང་ཨ། དེའི་ཐོག་ལ་ཁྱེད་རང་གི་བསམ་བློ་ག་རེ་ཡོད། ཁྱེད་རང་སོ་སོ་ངོས་ནས་སྐད་ཡིག་གཅེས་འཛིན་ཡག་པོ་བྱེད་ཀྱི་ཡོད་བསམ་གྱི་འདུག་ལགས། ད་གང་ཐུབ་ཐུབ་བྱེད་ཀྱི་ཡིན་བསམ་གྱི་འདུག་ར། ཡིན་ན་ང་ཚོ་ད་འདི་གཞིས་ཆགས་ཁོངས་གཏོགས་ལ་བསྡད་ཀྱི་མེད་ར། འདི་འདྲའི་རྒྱ་གར་འདི་འདྲའི་མཉམ་དུ་བསྡད་ཀྱི་ཡོད་ད། སོ་སོ་ནང་ལ་བོད་སྐད་རྒྱག་ཡ་ད་བེད་སྤྱོད་བྱེད་ཀྱི་ཡོད། ང་མིང་བསོད་ནམས་ཆོས་སྒྲོན་ཡིན། སྒང་ཏོག་ནས་སེར་བྱེས་བསྡད་ཀྱི་ཡོད། ང་ཨ་ནེ་དགོན་པ་ཁོ་ན་ཡོང་བ་ཡིན་ལ། དཔེ་སྐྱིད་པོ་བྱུང་སོང་། ང་འགོ་ཐེངས་དང་པོ་ཡིན་རྡ་རམ་ས་ལ་བཅར་ཡ། ཨ་ནི་འདི་བརྟན་བཞུགས་ཕུལ་ཡ་རག་དེ་ལ་ང་དཔེ་སེམས་པ་དགའ་བོ་ཡོད། སྐུ་མདུན་མཇལ་ཁ་རག་སོང་། ཡག་པོ་བྱུང་སོང་། དཔེ་མ་སྲིད་ང་ཚོ་བསོད་བདེ་ཆེན་པོ་དང་ག་ལ་བ་རེད། ང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་པོ་བྱུང་སོང་། ང་ཚོ་དེ་བརྟན་བཞུགས་ཕུལ་ཡ་བྱུང་བ་ལ་ང་ཚོ་དཔེ་མ་སྲིད་སྐལ་བ་བཟང་པོ་དང་བསོད་ཆེན་པོ་བྱུང་སོང་ཞུ་ཡ་ཡིན། སྨོན་ལམ་གཙོ་བོ་དེ་ལ་ཡ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་མི་མང་བདེན་མཐའ་ཡོང་བ་དང་བོད་ཀྱི་རང་བཙན་མྱུར་དུ་རག་པ་དང་བོད་མི་མང་ལ་ཡ་ཨ་ནི་ན་ཚ་མ་ཡོང་བའི་དེ་སྨོན་ལམ་རྒྱག་ཡིན་ཟེར་ཡོད། ང་ཚོའི་ནང་དམ་བཅའ་ནང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གསུང་བཀའ་སྒྲུབ་ཞེས་སོང་དམ་བཅའ་ག་རང་ཡིན་རང་ཚོ། ང་སངས་རྒྱས་བདེ་སྐྱིད་ཡིན། རྡོ་རྗེ་གླིང་སོ་ན་ད་ནས་ཡིན། ང་ཚོ་དཔེ་སྐལ་བ་བཟང་པོ་རེད། ང་ཚོ་ལ་ཡོད་རྒྱུ་མེད་རྒྱུ་སྐུ་མདུན་གོང་ས་སྐྱབས་མགོན་ཆེན་པོ་རེད། ཁོང་མཇལ་ནས་དཔེ་དགའ་བོ་བྱུང་། ད་ང་ཚོ་ཕ་གིར་ཡིན་ན་ནེ་པ་ལི་མི་དང་མཉམ་དུ་བསྡད་དགོས་རེད། ཕྱི་ལོགས་ལ་འགྲོ་དུས་ནེ་པ་ལི་སྐད་ཡིན་གཅིག་མིན་གཅིག་རྒྱག་དགོས་རེད་བ། ནང་ལ་ང་ཚོ་བོད་སྐད་རྐྱང་རྐྱང་རྒྱག་གི་ཡོད། ད་ལྟ་ང་ཚོ་དམ་བཅའ་ཕུལ་བ་རེད་བ། ད་སོ་སོ་ཐོག་སྔོན་མ་ནས་བརྒྱ་ཆ་80་ཡིན་ན་ད་100%་བོད་སྐད་རྒྱག་ཡས་ང་ཚོ་དཔེ་ཁོ་རང་ཊྲའི་བྱས་ཡིན་ལ། སྨོན་ལམ་རྒྱག་དགོས་བསམ་གྱི་འདུག་ར། གོང་ས་མཆོག་མཇལ་ཡོད་ར། ཨ་ནི་མིག་པ་བསྡམས་དེ་ནས་ཁ་ཡི་ཁུ་ཆུ་བསམ་བློ་འཁོར་གྱི་མི་འདུག་ཁོང་གི་བྱིན་རླབས་ཀྱིས།